གོང་ས་ལྔ་པ་ཆེན་པོའི་སྐབས་ནས་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བསྡད་ཡ་ཅིག་གི་ལམ་ཅིག་བྱུང་བ་རེད། ད་ལོ་400་མ་ཟིན་ཙམ་ཕྱིན་པ་རེད། ད་དེའི་ལམ་དེ་གཞུག་གུ་ལྡོག་པ་རེད། དེ་ད་ག་ད་མི་དེའི་ཚེ་དེའི་དུས་ཕན་ཐོགས་བྱུང་ཡོད་རེད། ད་ད་ཆ་ཁོ་དུས་ཚོད་ཡོལ་བའི་གནས་ཚུལ་རེད། མ་འོངས་པ་ལ་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་ཡིན་ནའི་ངས་སྔ་མོ་ནས་ད་བཤད་ཚར་རེད། ག་ད་ང་ཚོས་འགན་འཁྱེར་ཡ་ཡོང་གི་མ་རེད་ཟེར་ནས་སྔ་མོ་ནས་ལབ་ཡོད་རེད། དེ་ཙམ་དུ་མ་ཟད་པའི་རྒྱལ་དབང་གི་ཅིག་སྒྲིག་འཛུགས་རུ་བརྗོད་བསྡད་པ་དེ། དེ་ཡ་གནས་དང་མ་གནས་དགོས་དང་མི་དགོས་ཟེར་ཡ་དེ་དེའི་ཚེ་དེའི་དུས་འབྲེལ་ཡོད་མི་མང་ཚོས་ཐག་བཅད་ཀྱི་རེད་ཟེར་ནས་ས་69་ལོ་ནས་ང་དེ་ལབ་ཡོད་རེད། བྱས་ཙང་ང་ད་ལོ་12་ཙམ་གོང་ནས་ཨ་ནི་ཕ་གི་ཕྱེད་རྒན་ཡོལ་བྱས་ནས་ང་ཚོ་ད་ཆབ་སྲིད་ཀྱི་འགོ་ཁྲིད་དེ་འོས་བསྡུ་བྱས་ནས་ཡར་བསྐོ་བཞག་ཅིག་ད་2001་གི་ལོ་ནས་འདུག་བྱས་པ་རེད། དེ་ནས་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་བྱས་ནས་བསྡད་དེ་ཡོད། ད་ལོ་གཉིས་གོང་ལ་ཡ་ད་འོས་བསྡུ་བྱས་ནས་ཡ་བཀའ་བློན་ཁྲི་པ་ལོ་5་ཚན་2་ཕྱིན་བྱས་ལོ་10་ཕྱིན་པ་རེད། ད་དེ་ནས་ནི་འོས་བསྡུ་བྱས་པའི་ཁ་ཐུག་ལ་ཅིག་བོད་མི་ཅིག་ལུང་པ་འདྲ་མི་འདྲ་ལ་ཡོད་པའི་བོད་མི་ཚང་མ་ལོག་གིས་ཅིག་ཕ་གིའི་དོ་སྣང་ཞེ་དྲག་བྱས། ཅིག་འོས་བསྡུ་བྱས་ལས་ཚང་མས་པའི་ཁུར་ལེན་བྱས་ཡག་པོ་བྱས་ཡོང་གི། དེ་འདྲ་ཡིན་དུས་ད་ཕལ་ཆེར་དུས་ལ་བབ་པའི་བཟོ་འདྲ་ཞིག་མཐོང་སོང་། དེ་བྱས་ནས་ད་ང་ཨེ་ནི་རྒན་ཡོལ་ཆ་ཚང་བྱས་བྱས། ཨེ་ནི་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་འགན་འཁུར་ཡ་དེ་ད་གཞུག་གུ་རྫོགས་བྱས། མཇུག་གུ་དེ་ཧ་ལམ་ད་ང་རང་ཚོ་བོད་པའི་སྐད་ཆ་དེ་མ་གསུངས་ནས་སྐལ་བཟང་ལུགས་བཟང་བཀྲ་ཤིས་ལོ་ལེགས་ཀྱི་ཐོག་ནས་ངས་གཞུག་གུ་ལྡོག་པ་རེད། དེ་དབང་མེད་ཀྱིས་ལྡོག་པ་མ་རེད། དགའ་བཞིན་སྤྲོ་བཞིན་མ་བསྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་གཞུག་གུ་ལྡོག་པ་ཡིན། ངས་ངོ་ཤེས་པའི་རྒྱ་གར་གྱི་དཔོན་རིགས་ཡིན་ནའི་འདྲ། ཅིག་ཨ་མི་རི་ཀའི་དཔོན་རིགས་དང་ཅིག་དེ་བ་ངས་ངོ་ཤེས་པའི་དཔོན་རིགས་དེ་ཚོ་ཚང་མ་ལོག་གིས་ངས་ཐག་གཅོད་བྱས་བཞག་པ་འདི་ཞེ་པོ་ཡག་པོ་བྱུང་ཤག་ཚང་མས་བསྔགས་བརྗོད་བྱེད་ཀྱི་འདུག་དགའ་པོ་ཞེ་དྲག་བྱེད་ཀྱི། ཨ་ནི་ང་རང་ཚོ་བོད་པའི་བོད་རིགས་ནང་ལོགས་ལ་ཡང་ཧོབ་ཁ་ལ་ཅིག་མ་བསྡད་བཟོ་འདྲ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་ད་དེའི་དགོས་པ་རྒྱུ་མཚན་གྱིས་དེ་མར་འགྲེལ་བཤད་རུ་བརྒྱབ་ནས་བཤད་ཡོང་དུས་ཙང་ནས་ཅིག་ཚང་མས་ད་མོས་པ་བྱེད་བསྡད་ཀྱི་འདུག་ཨ་ནི་འདི་ང་ཚོ་དུས་ཚོད་འདི་ཅིག་རང་དབང་འཐབ་རྩོད་བྱེད་བཞིན་པའི་སྐབས་ཤིག་ཡིན་དུས་ཙང་ནས་ང་རང་ཚོས་དངོས་གནས་དྲང་གནས་ཀྱི་100%་དམངས་གཙོའི་ལམ་ཁ་ལ་འགྲོ་གི་ཡོད་བསྡད་པ་འདི་གིས་ཨ་ནི་ང་ཚོའི་འཐབ་རྩོད་ཀྱི་ནུས་པ་དེ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ག་ས་ག་ནས་རྒྱབ་སྐྱོར་བྱེད་ཡག་གི་གོ་སྐབས་དེ་ཡག་རུ་འགྲོ་བསྡད་ཀྱི་ཡོད་རེད། ཅིག་ལམ་ལུགས་རྙིང་པ་ཅིག་ང་ཚོ་ཁྱི་རྒན་རུལ་སུངས་བྱས་པ་མེད་པ་བྱས་བྱས་ཁོ་ར་དུས་ཚོད་དང་མཐུན་པའི་ད་ང་ཚོ་ད་ཕ་གི་ཡར་རྒྱས་གཏང་གི་ཡོད་བསྡད་པ་ད་ལག་ལེན་བཀལ་གི་ཡོད་བསྡད་པ་ཅིག་གི་བྱེད་དུས་ཁོ་དགེ་མཚན་ཞེ་དྲག་བྱུང་ཡོད། ད་དེ་འདྲའི་གི་ངས་ཐག་གཅོད་བྱས་ཡ་འདི་ཡང་ང་དེ་སེམས་ཤུགས་ཆག་པ་དང་། ཡང་བོད་སྤྱི་པའི་དོན་དག་ལ་རེ་བ་བརླག་པའི་བཟོ་འདྲ་འདི་འདྲ་བྱས་ནས་ངས་འདི་ལས་ཀ་བཞག་པ་མ་རེད། དེ་འདྲ་ཡིན་དུས་འདི་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད་རོགས་བྱེད་ཟེར་ནས་ཟེར་ཡ་གཅིག་ཡིན། དེ་ནས་ད་བོད་ཀྱི་འཐབ་རྩོད་འདི་མི་རེ་ཟུང་གི་དོན་དག་མ་རེད། བོད་རྒྱ་ཆེའི་མི་མང་གི་བདེན་དོན་འཐབ་རྩོད་བྱེད་ཀྱི་ཡོད་རེད། ཨ་ནི་གཙོ་བོ་གཞིས་ལུས་རྒྱ་ཆེའི་མི་མང་འདི་ཡི་འདི་ད་གཙོ་བོ་རེད། ད་སྔ་མ་ནས་བྱས་ནས་ང་ནམ་རྒྱུན་འདི་ཟེར་བསྡད་ཀྱི་ཡོད། ད་གཞིས་ལུས་རྒྱ་ཆེའི་མི་མང་གི་གཏམ་བརྗོད་པ། རང་དབང་གི་ཐོག་ནས་གཏམ་བརྗོད་བྱེད་མཁན་ཅིག་གིས་ང་གཏམ་བརྗོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ངས་རྟག་པར་དུ་བཤད་བསྡད་ཀྱི་ཡོད། རེད་མ་གཏོགས་ང་དེ་གཞིས་ལུས་རྒྱ་ཆེའི་མི་མང་གི་འགོ་ཁྲིད་མཁན་བཟོ་འདྲ་དེ་ཕར་བཀའ་བཏང་མཁན་བཟོ་འདྲ་ཅིག་ངས་སྔས་མ་ནས་ངོས་འཛིན་བྱེད་ཀྱི་མེད། གཞིས་ལུས་རྒྱ་ཆེའི་མི་མང་གི་འདོད་པ་ག་རེ་ཡོད་པ། ཕ་གི་བོད་ནང་གི་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཡི་དེ་ད་འགྲེལ་བཤད་རྒྱག་ཡ་ད། གཞིས་ལུས་རྒྱ་ཆེའི་མི་མང་གི་རེ་འདུན་དེ་ད་མི་ལ་ཡ་ད་ཕར་འབོད་སྐུལ་བྱས་ནས་བཤད་ཡ་ཅིག་ད་དེ་ངའི་ལས་འགན་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་གཙོ་བོ་གཞིས་ལུས་རྒྱ་ཆེའི་མི་མང་དེ་ཡི་དེ་དུས་ད་ལྟ་བར་དུ་ཧ་ལས་པའི་ད་སེམས་ཤུགས་སྙིང་སྟོབས་ཧ་ལས་པ་རེད་ཤག་ཨ་ནི་གཉིས་ནས་གཞིས་ལུས་རྒྱ་ཆེའི་མི་མང་དེ་སྔ་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཟེར་དུས་ཙང་ནས་བོད་ས་དབུས་གཙང་ད་མདོ་སྟོད་ཀྱི་ད་ ད་འབྲི་ཆུ་ཕན་ཆད་ཚུན་ཆད་ཟེར་ཡ་ཆགས་བྱས་དེ་འདྲ་ཅིག་མ་དེ་འདྲ་ཅིག་སྒང་བསྡད་བསྡད་ཡོད་རེད། ད་ད་རེས་ཁ་སའི་དུས་ཚོད་ལ་དངོས་གནས་དྲང་གནས་ཀྱི་དཔེ་མདོ་སྟོད་སྨད་དབུས་གཙང་སྟོད་ཚང་མ་ལོ་གོང་བུ་གཅིག་གྱུར་གྱི་བསམ་བློ་དེ་ད་ཧ་ལས་པའི་ཤུགས་ཆེན་པོ་འདུག་ག་ཧ་ལམ་ཅིག་དེ་སྔ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ད་ཆོས་རྒྱལ་ཚོའི་སྐབས་ལ་ཡ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་ཡ་ཆོས་རྒྱལ་གཅིག་གིས་ཨེ་ནི་བཀའ་འབངས་བྱས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ད་འདི་ཧ་ལམ་ད་ཨེ་ནི་དུས་རབས་དགུ་པ་རེད་བ། ད་དེ་བ་ནས་ཨེ་ནི་ག་ད་བོད་སིལ་བུ་ཆགས་པའི་རྗེས་ལ་ཧ་ལམ་ཁ་འཐོར་རེ་བཟོ་ཞིག་རེད། ཆོས་དང་རིག་གཞུང་གི་ཐོག་ནས་གཅིག་གྱུར་ཅིག་བསྡད་ཡོད་རེད་མ་གཏོགས་གཞན་ཧ་ལམ་ད་ཆབ་སྲིད་ཀྱི་ཐོག་ནས་ད་བོད་སིལ་བུ་ཆགས་ནས་ག་ད་ཞེ་པོ་ཅིག་གི་ཉམས་དམའ་པོ་ཆགས་འདུག་ག་ད་ད་རེས་ཁ་སའི་དུས་ཚོད་དེ་ཕྱི་ནང་གི་རྐྱེན་མང་པོ་ཅིག་གི་འོག་ནས་གང་ལྟར་བོད་རིགས་གཅིག་གྱུར་དེ་ད་ཧ་ལས་པ་རེད་ཤག་ཨེ་ནི་མི་རིགས་ཀྱི་ཞེན་ཁོག་ཨེ་ནི་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་ལ་ཡང་དང་དོད་དོ་སྣང་ཡོད་བསྡད་པ་ཅིག་ད་དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་འདས་པའི་ལོ་ད་55་གྲངས་ཅིག་ཕྱིན་པ་རེད། ང་ཚོ་དཀའ་ངལ་མང་པོ་ཅིག་གི་འོག་ནས་ང་རང་ཚོ་ཚང་མ་ལོག་གི་ཅིག་སོ་སོའི་སྙིང་སྟོབས་དང་ལྷག་བསམ་བརྟན་པོ་བྱས་བསྡད་ནས་དཀའ་ངལ་དང་ལེན་གྱི་ཐོག་ནས་ད་དུས་ད་ལྟ་ང་རང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་ཆགས་བསྡད་ཡོད་པ་ང་རང་ཚོས་འགྲེལ་བཤད་རྒྱག་དགོས་པ་མི་འདུག་བོད་པ་རྒྱུས་ཡོད་མཁན་ཅིག་བཙན་བྱོལ་བ་ལ་ལྟ་རྟོག་བྱེད་མཁན་མི་མང་པོ་ཅིག་གིས་འདི་ཟེར་བསྡད་ཀྱི་འདུག་བ། ཙ་འདི་ཡི་འདི་གཙོ་བོ་མི་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས། ཨེ་ནི་དཀའ་ངལ་དང་ལེན་བྱེད་པའི་འབྲས་བུ་རེད། ཨེ་ནི་ད་རེས་དེ་ཡོད་བསྡད་པ་ཁྱེད་རང་ཚོ་ཀ་རྡོར་སྒང་གསུམ་བྱས་ནས་ད་ས་ཁུལ་དེ་ཡོད་བོད་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨ་ད་བར་དུ་ཚང་མས་ཧུར་ཐག་མ་ཐག་ཞེ་དྲག་ཡག་པོ་བྱས་སོང་། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་ལ་ཡ་དངོས་གནས་རང་སྙིང་ཁོང་རུས་པའི་གཏིང་ནས་ཁྱེད་རང་ཚོ་ཧུར་ཐག་བྱས་པ་དེ་ག་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། བོད་རྒྱ་ཆེ་མི་མང་གི་ཚབ་བྱེད་ཐུབ་མཁན་ཆགས་བསྡད་ཡོད་རེད། ཐུགས་རྗེ་ཆེ། ད་དེ་ནས་འབྱུང་འགྱུར་ང་རང་ཚོ་བོད་ཀྱི་དཀའ་ངལ་འདི་སེལ་ཡག་གི་ཐབས་ལམ། སྤྱི་ལོ་1974་ནས་ད་རང་རྒྱལ་གཞན་ཕམ་ཟེར་ཡག་གི་མེད་པ་བྱས་བྱས། རྒྱ་ནག་གཞུང་ལ་ཡིན་ནའི་ལྟ་རྒྱུ་ཡོད་བསྡད་པ། ང་ཚོ་བོད་པ་ལ་ཡིན་ནའི་ལྟ་རྒྱུ་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་གི་ད་གཉིས་ཕན་དབུ་མའི་ལམ་ཟེར་ཡག་དེ་འདྲའི་ཅིག་གི་ད་ང་ཚོ་སྤྱི་ལོ་1974་ལོ་ལ། ང་ཚོས་དེ་གཏན་འཁེལ་བ་རེད། བྱས་ནས་ད་སྤྱི་ལོ་1978་ཀྱི་ལོ་མཇུག་79འི་ལོ་ལ་ཨ་ནི་ཏེང་ཞའོ་ཕིང་ལ་ཐད་ཀར་འབྲེལ་བ་བྱེད་ཡག་ཅིག་བྱུང་བ་རེད། ཏེང་ཞའོ་ཕིང་གིས་ད་དབུ་ཁྲིད་ཀྱིས་གང་ལྟར་རྒྱ་ནག་གཞུང་ལ་ཐད་ཀར་འབྲེལ་བ་བྱེད་ཡག་ཅིག་བྱུང་བ་རེད། འདི་བྱེད་དུས་ཙ་ནས་ང་ཚོའི་ངོས་ནས་གཉིས་ཕན་ཟེར་ཡག་གི་ལམ་ཁ་ཅིག་ལོ་ཁ་ཤས་གོང་ནས་གཏན་གཙང་མ་འཁེལ་བཞིན་ཡོད་པ་ཡིན་དུས་ཙ་ནས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཡག་དེ་ཞེ་དྲག་འབྲེལ་བ་བྱེད་བདེ་པོ་རེད། ད་ཨ་ད་བར་དུ་ཅིག་རྒྱ་ནག་སྤྱི་ཡོངས་ཀྱི་སྲིད་བྱུས་ཁོ་ར་ཨེ་ནི་སྤྱི་ལོ་1980་གྱ་གྲངས་ནང་ནས་ཨེ་ནི་དམངས་གཙོའི་ལས་འགུལ་རྒྱ་ནག་ནང་ལ་ཡ་སླེབས་ཡོང་དུས་ཙ་ནས། ཨེ་ནི་རྒྱ་ནག་གཞུང་གིས་མཁྲེགས་རུ་བཏང་བྱས་སྲིད་ཇུས་མཁྲེགས་པོ་ཞེ་པོ་ཅིག་བཟུང་པ་ཡིན་དུས། དེ་སྤྱི་ཡོངས་ཀྱི་སྲིད་ཇུས་མཁྲེགས་པོ་དེའི་འོག་ནས་བོད་པའི་ཐོག་ལ་ཡིན་ནའི་ད་མཁྲེགས་པོ་བྱེད་ཡག་ཅིག་ཆགས་པ་རེད་པ། གཞན་ཧུ་ཡང་ཕང་ཡོད་པའི་ཁ་ཐུག་ལ་ཡིན་ན། དངོས་གནས་དྲང་གནས་ཀྱི་རེ་བ་ཆེན་པོ་ཞེ་དྲག་ཡོད་རེད་དེ་དུས། ཨེ་ནི་ཧུ་ཡང་ཕང་བོད་ཀྱི་ག་ཚོད་རེད། ལས་མེད་སྒང་ལ་ཕར་བཞག་ད་འདུག་བྱས། ཨེ་གཞུག་གུ་གྲབས་ས་ཡང་མ་བྱུང་བ་རེད། ད་དེ་འདྲའི་ཅིག་ཐོག་ནས་ག་ད་ང་ཚོ་ལམ་འགྲོ་མེད་པའི་བཟོ་འདྲ་ཅིག་གིས་ད་ག་ད་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་བྱས་ནས་གྲུབ་འབྲས་གཞུང་གི་དང་འབྲེལ་བ་བྱས་ནས་གྲུབ་འབྲས་གང་ཡང་བྱུང་ཡོད་མ་རེད། ཨེ་དེ་དང་ཆབས་ཅིག་བོད་ནང་ལོགས་ལ་ཡ་ད་སྔ་ཕྱི་ཕ་གིར་ཅིག་ད་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ཅིག་གྱེན་ལངས་ཀྱི་གནས་ཚུལ་རུ་ངོ་རྒོལ་གྱི་རྣམ་པ་རུ་ཤུགས་ཆེན་པོ་ཆགས་ཡོང་དུས་ཙང་ནས་ཨེ་ནི་དྲག་གནོན་བྱས་བྱས་དེ་འདྲའི་ཅིག་ད་གནས་ཚུལ་ཆགས་བྱས་ད་གནས་ཚུལ་སྐྱོ་བོ་རུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་འདས་པའི་ལོ་ད་མང་པོ་ཅིག་ཕྱིན་པ་རེད། ད་ཧ་ལམ་ལོ་20་30་ཕྱིན་ཡོད་རེད། ད་ལྷག་པར་དུ་ཡ་2008་ཀྱི་གནས་ཚུལ་བྱུང་བའི་རྗེས་ནས་རྒྱ་མི་མང་པོ་ཞེ་པོ་ཅིག་ངས་ཐུག་ཡོད་རེད། རྒྱ་མི་ཤེས་ཡོན་ཅན་སློབ་ཕྲུག་ཧ་ལམ་སློབ་ཕྲུག་ད་སྟོང་ཕྲག་ཁ་ཤས་ངས་ཐུག་ཡོད་རེད། ཨ་མི་རི་ཀ་དང་ཅིག་དེ་འདྲ་ཡོ་རོབ་དང་དེ་འདྲ་འདྲ་མི་འདྲ་ལ་ཡ་སློབ་སྦྱོང་བྱེད་མཁན་རྒྱ་མི་མང་པོ་ཞིག་སློབ་ཕྲུག་མང་པོ་ཞེ་པོ་ཞིག་ཐུག་ཡོད། ཨ་ནི་རྒྱ་མི་ཤེས་ཡོན་ཅན་ ད་དངོས་གནས་རང་སྐད་གྲགས་ཡོད་བསྡད་པའི་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ང་ཐུག་ག་ཚུར་ཡོང་གི་ཡོད་རེད། དུས་དུས་ལ་ང་ཚོ་ཆེད་མངགས་ཚོགས་འདུ་འདྲ་ཚོགས་བྱས་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཀ་རྒྱ་མི་ཤེས་ཡོན་ཅན་ཨ་ནི་སློབ་ཕྲུག་དེ་ཚོའི་ནང་ལ་ང་ཚོས་དབུ་མའི་ལམ་ཟེར་ཡག་གི་གནས་ཚུལ་དེ་རིགས་ཁ་ཤས་འགྲེལ་བཤད་རྒྱག་དུས་ཙ་ནས་ཨ་ནི་གཞི་ནས་གནས་ཚུལ་དེ་ཤེས་བྱས་དགའ་པོ་ཞེ་པོ་ཅིག་གི་མདོ་དོན་སྙིང་པོ་ང་ཚོ་དབུ་མའི་ལམ་ཟེར་ཡག་དེ་ད་རྒྱ་རིགས་རྒྱབ་སྐྱོར་བྱེད་མཁན་དེ་ཞེ་པོ་ཤུགས་ཆེན་པོ་རེད། ཕལ་ཆེར་ཟླ་ཉིན་ཡིན་པ་ཡོད། ང་ཡི་གེ་ཅིག་རྒྱ་ཡིག་ལ་ཡ་རྒྱ་མི་གཅིག་གིས་པེ་ཅིང་ནས་ཡི་གེ་བྲིས་བཞག་ལག་བྲིས་ཡི་གེ་བྲིས་བཞག་ཅིག་ང་གཅིག་འབྱོར་སོང་། དེ་ནང་ལ་འདི་བཤད་ཤག་ཁོ་ཤེས་ཡོན་ཅན་ཅིག་རེད་ཤག་ཤེས་ཡོན་ཅན་བྱས་ནི་དེའི་ནང་ལ་དེ་སྔ་ཨེ་ནི་ཏཱ་ལའི་བླ་མ་ཟེར་དུས་ཙ་ནས་ཆོས་ཀྱི་དབུ་ཁྲིད་ཅིག་རེད་དེ་ཆབ་སྲིད་ཀྱི་ཐོག་ནས་ཁ་བྲལ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་རི་བོ་རྩེ་ལྔ་ལ་ཁོ་གནས་སྐོར་ཕྱིན་པ་ཡིན་དུས་རྒྱ་གར་ནས་དགེ་འདུན་པ་ཅིག་ཨེ་ནི་གནས་སྐོར་ལ་སླེབས་བསྡད་པ་ཅིག་འདི་རྒྱ་སྐད་ཡག་པོ་ཤེས་ཀྱི་འདུག་དེ་འདྲ་ཞིག་ཐུག་སོང་། དེ་ཐུག་ནས་ཏཱ་ལའི་བླ་མས་ཨེ་ནི་རྒྱ་བོད་ཀྱི་དཀའ་ངལ་སེལ་ཡག་གི་ཐབས་ལམ་དབུ་མའི་ལམ་ཟེར་ཡག་འདི་འགྲེལ་བཤད་རྒྱབ་དུས་ཙ་ནས་ད་ཏཱ་ལའི་བླ་མས་རྒྱ་བོད་གཉིས་ཀྱི་དཀའ་ངལ་སེལ་ཐབས་གཉིས་ཕན་གཅིག་གི་ཐབས་ལམ་སྟོན་བཞག་པ་འདི་རྒྱ་ནག་མི་མང་བརྒྱ་ཆ་100་ཐམ་པས་རྒྱབ་སྐྱོར་བྱེད་ཀྱི་རེད། ཡི་གེ་འདི་བྲིས་ཤག